Tibetan people, they have very good sized babies, and I know few of my friends, they have delivered 4 kilos babies also normally. They actually have, and I was surprised to look at the mother and how strong. And I always say कि the Tibetan babies, they are very healthy babies, usually more than 3 kilos. It shows up that mother has actually done a good job. I have delivered a 4.7 kg baby. That was through cesarean to a Tibetan patient in Fortis Hospital. So what I have seen, the difference between Indian and Tibetan female is the baby is a little bigger on the size. That's because of the ethnicity, and the diet part definitely played a role, because Tibetan take usually a very balanced, that's more of a meat-based diet. So the babies do get little plump. So they are bigger. But we do have delivered 3.9 kg, 4.2 kgs vaginally as well. That depends on the pelvis of the mother and the willpower of the mother and the baby status. སྤུ་གུ་ཁོག་པ་ལ་ཆགས་ཡོད་ན། རྒན་པ་དེ་ཆུང་ཆུང་བྱས་འོ་མ་སྤྲད་མི་འདུག་ད་དེ་ཡོད་ཨ། ཁ་ཅིག་ན་ང་ཡང་དེ་ཧ་གོ་མ་གོ་ནས་དང་པོ་ཆགས་དུས་ཙམ་པ་སྨན་ཁང་ལ་ལམ་སང་ངས་འགྲོ་ཡོད་མ་རེད། སྤུ་གུ་ཆགས་ནས་ནང་ལ་བསྡད་བསྡད་རེད་ཡང་། ཨ་ནི་རྗེས་ནས་ད་སྨན་ཁང་ལ་འགྲོ་དུས་ཙམ་པ་ལ་ཨ་ནི་སྤུ་གུ་དེ་འདྲས་དེ་འདྲས་ཡོད་དེ་འདྲས་དེ་འདྲས་ཡོད་ཟེར་ལབ་ར། ཨ་ནི་འོ་མ་སྤྲད་ཡོད་མ་རེད་ས། སྤུ་གུ་རྒན་པ་ལ་ནུས་རེད་ས། ཆུང་ང་གྲོད་ཁོག་ལ་ཡོད་རྒྱུ་ལ་ནུས་རེད་ས། ངས་སྤྲད་ཐུབ་ཀྱི་མི་འདུག་ལབ་ཡིན་པ། འོ་མ་ད་ཁོ་བཏུང་ནས་བརླག་གི་མི་འདུག་ང་འདི་བྱེད་ཐུབ་ཀྱི་མི་འདུག་ལབ། ཁྱེད་རང་ག་འདྲས་མོ་ག་འདྲས་ཁྱེད་རང་ཐབས་ཤེས་བཏང་ན་བཏང་ས། དེ་སྤྲད་ཁོ་ར་ཡོད་མ་རེད། ད་ཁོ་ལ་ནུས་རེད་ད་ས། ད་བྱས་ས་ནི་ཨམ་ཆི་ལབ་ན་ཡང་དེ་སུ་ཞིག་ད། ཨ་ནི་ངས་ཁོ་ལ་ཨ་ད་རག་བརྡུང་ར། ཨ་ད་རག་བརྡུང་། ཨ་ནི་ཁོ་འོ་མ་གི་ཞིག་ལ་དེ་ཚོ་བྱུག་ར་སྤྲད་ར། ཨ་ནི་ལམ་སང་ཆད་སོང་གོ། ལམ་སང་ཆད་སོང་ར། ཨ་ནི་རབ་བཟང་ཡང་སྐྱེ་དུས་ཙམ་པ་ལ་ལས་སླ་བོ་དཔེ་སྐྱེས་སོང་། ངས་འགུལ་སྐྱོད་མང་པོ་རྒྱག་ར། གཅིག་དེ་ཡིན་གྱི་རེད་བསམ་གྱི་འདུག་ར། གཅིག་ད་ཡང་སོ་སོ་གཟུགས་པོ་ལ་ཡིན་གྱི་རེད་ར། ཨ་ནི་གཉིས་ནས་ངའི་འབྲིང་ང་དང་ཁོ་གཉིས་གཉིས་བར་ལ་ཞེ་དྲག་ཁྱད་པར་ཡོད་མ་ར། གཅིག་ད་དེ་ཡང་ཡིན་གྱི་རེད་བསམ་གྱི་འདུག་ཨ་ནི་སྐྱེས་དེ་ཚོ་དང་ལས་སླ་པོ་སྐྱེས་སོང་། Lactational phase is also important. That I would say the fourth trimester of pregnancy, when you're feeding your baby. That is the time when the mother need more care, because she has given birth. Everybody's focus has shifted to the baby. No doubt the baby needs care, but it's the new mother who needs more care. The emotional support which a spouse can give to a newborn mother, the emotional support a family which can give to a newborn mother is very much required, because the social environment in which a mother is caring for her baby is very important, because she's sleep deprived. She need to nurse the baby in the middle of the night. She's emotionally deprived because everybody is focusing more on the baby. She's socially deprived because the family says, "Stay in the home, do not roam around, do not talk on the phone, do not watch television, try to eat light food, do not eat this." There are so many restrictions to a newborn mother. So a socially, emotionally, physically deprived, emotionally deprived mother would not be able to nurse a newborn mother in wholehearted way. So it's very much, very much important for a family to give that emotional support at least in the first 6 weeks of delivery. སྤུ་གུ་སྐྱེས་ཚར་ཡི་རྗེས་ལ་postpartum depression ལབ་ད་འོ་དེ་འདྲ་ཡིན་ན་ང་འདྲ་ཡིན་ན་ཧབ་ཏ་གཅིག་འདྲ་ཅིག་ཏིས་ར་postpartum depression འདྲ། དེ་དུས་ག་རེ་ངའི་ཁྱོ་ག་འདྲ་ཅིག་ན་ཁོ་རང་ཡིག་ཚད་བཏང་ག་འགྲོ་ར། ག་རེ་སྒང་ཏོག་ལ་ཡིག་ཚད་བཏང་ག་འགྲོ་རེད། ང་ཚོ་ཁོ་རང་master རེད་ཅིག་ཡིག་ཚད་དོ། འོ་དེ་དུས་ཏིས་ཅིག་ཁོ་སྤུ་གུ་སྐྱེས་ཚར་ས་ཁོ་ཡོད་མ་ར་འགྲམ་ལ། འོ་དེ་དུས་ཏིས་ད་འདི་རུ་ཆགས་ད་སེམས་པ་ཏིས་ཨ་མ་ད་ཡོད་ད་ཡིན་ནའི་ཡང་ད་སོ་སོ་ཅིག་ད་རང་བཞིན་མེད། འོ་དེ་འདྲ་རུ་depress ད་མ་ར་དེ་དེ། འོ་དེ་འདྲ་རུ་ཅིག་ཆགས་སོང་། གཞན་པ་དམིགས་བསལ་གྱི་ད་ང་ལ་འདྲ་ཞིག་སྣང་ཚོར་རུ་ཆགས་མ་སོང་ར། འཕྲོད་བསྟེན་གྱི་ཐོག་ནས་བཤད་ན་ཟླ་བ་6་བར་དུ་ད་ཉུང་མཐའ་ལ་འོ་མ་གཅིག་པུ་ཅིག་སྤྲད་དགོས་རེད་ཟེར་ལ། ད་དེ་འདྲའི་སྒང་ལ་སྐབས་རེ་གོ་རྟོགས་མེད། སྐབས་རེ་ང་རང་ཚོ་ཡང་cultural influences ལབ་དགོས་ར། སྤོ་སྤོ་རྨོ་རྨོ་གིས་ཡ་གྲོད་ཁོག་རྒྱག་གི་མེད་ཀྱི་རེད། ཟླ་བ་2-3་ནས་རྩམ་པ་དང་གང་བྱུང་མ་དེ་འདྲའི་ཞུ་རས་ཀྱི་ནུས་ཤུགས་དེ་མེད་དུས་ཨ་ནི་ཆེན་པོ་ཆགས་དུས་ཕོ་བ་གི་དཀའ་ངལ་ཡིན་ནའི་རེད། ད་དཀའ་ངལ་མང་པོ་ཅིག་ཡང་གཟུགས་པོ་གི་འབུ་ལ་འཛིང་ཡས་ཀྱི་ཤུགས་ཡིན་ནའི་རེད། དེ་འདྲའི་གི་རྐྱེན་པས་མང་པོ་ཅིག་དཀའ་ངལ་ཡོང་གི་ཡོད་རེད། འདི་ཡིན་དུས་ད་སྤུ་གུ་གི་ཟས་བཅུད་སྒང་ལ་འདི་སྒང་ལ་གོ་རྟོགས་དགོས་ཡ་དེ་གལ་ཆེན་པོ་རེད་ཤག་གཉིས་པ་འདི་ད་ཟླ་བ་6་རྗེས་ལ་ང་ཚོ་ག་ལེ་ག་ལེ་ ཟླ་བ་6་དེ་བ་ལ་ཁ་ལག་གཞན་པ་སྤྲད་འགོ་བཙུགས་དུས་མང་པོ་ཅིག་གིས་རྩམ་པ་འདྲེས་རྩམ་པ་འདྲེས་ཨ་ནི་ག་ལེ་ག་ལེ་ཤ་དེ་འདྲའི་འདྲ་བོ་ཅིག་གཅིག་པུ་སྤྲད་ཀྱི་འདུག་ཨ། ཡིན་ནའི་སྤུ་གུ་གཅིག་གི་འཚར་ལོངས་ཡག་པོ་ཅིག་ཡོང་ཡས་ལ་ཨ་ནི་ཚལ་དང་ཤིང་ཏོག་དེ་ཚོ་ག་ལེ་ག་ལེ་འགོ་བཙུགས་ཡས་དེ་འདྲའི་སྒང་ལ་ཡང་གོ་རྟོགས་མང་པོ་ཅིག་ཡོད་རེད་རེད་བ། དེའི་སྒང་ལ་གོ་རྟོགས་མེད་པ་བྱས། དེ་འདྲའི་གི་རྐྱེན་པས་ཨ་ནི་མཇུག་ལ་སྤུ་གུ་ཆེན་པོ་ཆགས་དུས་ཚལ་ཟ་གི་མི་འདུག་ལབ་ཡ་དང་ཡོད་རེད་བ། ཨ་ནི་འཚར་ལོངས་ཏག་ཏག་མ་ཡོང་ཡ་དེ་འདྲའི་གི་དཀའ་ངལ་ཅིག་མཐོང་གི་འདུག་ཟླ་བ་6་པ་དེ་ངས་ཨ་མ་འོ་མ་རང་སྤྲད་ཡིན། འོ་མ་དེ་འདྲའི་མང་པོ་བཏུང་ཡ་ཡོད་རེད་ཁོང་ཚོ། འོ་མ་འདི་མེད་པའི་གི་དཀའ་ངལ་ཅི་ཡང་འཕྲད་མ་སོང་། སྤུ་གུ་གསུམ་ཆ་ལོ་ལ་འོ་མ་ཨེ་འདྲས་མང་པོ། སྤུ་གུ་འབྲིང་ང་དེ་ལ་ད་ང་ངོ་མ་བས་འོ་མ་བཏུང་མ་བཏུང་ནས་ལི་ཊར་ལི་ཊར་ཁོ་རང་ཤོད་མྱོང་ཡོད་ར། ཤོད་བྱས་ཨ་ནི་ཤིང་སྡོང་སྒང་ལ་འདྲས་ཤོད་མྱོང་ཡོད། དཔེ་མང་པོ་ཤོད་མྱོང་ཡོད། ནས་ད་ལྟ་ཆུང་ང་དེ་ལ་དེ་འདྲས་རང་བྱུང་མ་སོང་ར། ཨ་ནི་ལ་འོ་མ་དཔེ་དེ་ཡོད་རེད། ཨ་ནི་ཟླ་བ་6་བྱས་ནས་དུས་གཅིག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 ་ངས་སྐྱོ་མ་སྤྲད་ཡིན་ར་ཞོགས་ཀས། ཡིན་ནའི་ཁོ་ཚོ་སྐྱོ་མ་དེ་ཞེ་དྲག་ཡག་པོ་ཞེ་པོ་ད་ལྟ་ཡི་མི་འདུག་ད་དེ་འདྲ་ཁོ་ཚོ་ལ་དེ་བྱེད་ཡོད། ངས་ཞོགས་ཀས་གྲོ་ཆག་འདྲ་བོ་སྤྲད་ན་གྲོ་ཆག་ཡར་བསྐོལ། འོ་མ་ཏིག་ཙི་ཅིག་བླུགས། ཨ་ནི་མཚམས་མཚམས་ལ་ཕུག་དམར་པོ་ཨ་ནི་པགས་པ་བཤུས་བཀྲུས་ཡག་པོ། ལབ་ཏ་ལ་འདྲ་བཤད་ར། ལབ་ཏ་འདྲ་བཤད་ནི་རུ་ཁོ་ཡག་པོ་བསྐོལ་གྲང་ཐག་བྱས་ནས་སྤྲད་ན་ཨ་ནི་དཔེ་ཡག་པོ་ཟ་ཡི་འདུག་གྲོ་ཐུག་དེ་དཔེ་ཡག་པོ་གཏོང་གི་འདུག་དེ་འདྲ་བསྟན་འཛིན་རབ་གསལ་ལ་རོལ་ན། དེ་ནས་ཉིན་གུང་ང་རང་ཚོ་ཁ་ལག་ཟ་ཡི་ར། ད་ཚལ་མ་ག་རེ་ཡོད་ན་ལ་མཚམས་མཚམས་ཤིང་བི་ཡང་ན་ལ་ཕུག་དམར་པོ་བ་ལག་སྲན་མ་འདྲ་འགྲོ་འདྲ། ང་ཚོ་ལ་བཟོ་རྒྱུ་དེ་ཁོ་རང་ལ་ཕར་ལོགས་ཀ་ཆུ་ཚོད་རྒྱག་འདི་མིག་སར་ནང་ལ་འཐག་ཚྭ་བཅས་བླུགས་མེད། འདི་འཐག་ནས་རུ་སྤྲད་ཡོད། ཡང་མཚམས་མཚམས་དཱལ་དང་འབྲས་ང་ཚོ་བཟོ་དུས་ཙམ་པ་དཱལ་འདི་ལ་ངས་ད་ག་སེ་ཏི་སི་བླུགས་ཡོད། ཚྭ་ཏི་སི་བླུགས། གཞན་པ་བླུགས་མེད། འདི་དང་འབྲས་དེ་མཉམ་དུ་ལ་ཏྲེ་ཏྲེ་བཏང་། མིག་སར་ལ་འཐག་ར། དེ་སྤྲད་ཡོད། མཚམས་མཚམས་ཡོད། དཔེ་ཡག་པོ་ཟ་ཡི་འདུག་ཁོང་ཚོས། ཨ་ནི་པ་རུ་པ་རུ་ལ་ཨ་ནི་ཤིང་ཏོག་དེ་ཚོ་སྤྲད་ཡོད། ཤིང་ཏོག་འཐག་ནས་སྤྲད་ཡང་པ་རུ་པ་རུ་ལ། ང་འགྲོ་ཡིན་ན་ཟླ་བ་6་གང་ཙམ་ངེད་ཀྱིས་ཨ་ནི་འོ་མ་རང་སྤྲད་ཡིན་ལབ་ཡ་ར། ཨ་མ་འོ་མ་རང་སྤྲད་རེད། ཟླ་བ་6་པ་སླེབས་དུས་ག་ལ་ཨ་ནི་མོ་ལ་ཁ་ལག་དང་ཁ་ལག་སྤྲད་རེད། ཁ་ལག་སྤྲད་འོ་ད་ཁ་ལག་དང་པོ་དེ་ངེད་ཀྱིས་ག་སྤྲད་ཡིན་ལབ་ན་ཨ་ནི་ག་ཇར་སྤྲད་རེད། སི་ཊིམ་བྱས་ཨ་ནི་མིག་སར་ནང་འཐག་བྱས་ནས་སྤྲད་རེད། ཟླ་བ་6་པ་ལ་ཁ་ལག་དུས་གཅིག་ཟླ་བ་7་པ་ལ་ཁ་ལག་དུས་གཉིས། སྤུ་གུ་ལ། ཟླ་བ་8་པ་ལ་དུས་གསུམ། ཨ་ནི་ཟླ་བ་9་པ་ལ། ཨ་ནི་ད་ཁ་ལག་ང་ཚོ་ཆ་བཞག་ན་དུས་བཞི་འགྲོ། དུས་བཞི་ལ་ན་ང་ཚོ་ཞོགས་ཇ་ཞོགས་ཀའི་ཁ་ལག་ཉིན་གུང་ཁ་ལག་དགོང་དག་ཁ་ལག་མཉམ་དུ་ལ་ཨ་ནི་ང་ཚོ་སི་ནེག་སི་འགྲོ་ཅིག་ཡོད། འོ་དེ་འདྲ་འགྲོ་ཅིག་ར། ད་ཁོང་ཚོ་ལ་ཅིག་ང་ཚོ་ཟ་དུས་ཙམ་པ་ཟ་ཡ་གི་འདོད་པ་དཔེ་བྱེད་ད། ཅིག་སྤྲད་ཤག་ར་དེ་ཟ་ཡི་ཟ་ཡི་དེ་ད། ཁོང་ཚོ་ཞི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 ་བཟོས་ཐུབ་མི་འདུག་སྙིང་རྗེ། ཁོ་གི་མིག་བཏང་བྱས་ཆབ་གསང་མཉམ་དུ་རང་འཇགས་སྡོད་ཡོང་གི་ད། ད་ང་དེ་དེ་ཟེར་ཨང་དེ་འདྲ་སྤྲད་ན་འགྲིག་ཡོད་ས་མ་རེད་བསམ་ཟེར་ར། ཁ་སང་ཡ་ཡུལ་ལ་ཟབ་སྦྱོང་སྤྲད་སོང་ཨེམ་ཆི་དེ་ལ་ངས་ཨེ་འདྲ་ཟེར་ལབ་ཡིན། མོ་རང་གིས་ལབ་སོང་དེ་སྤུ་གུ་གི་སོ་ཡག་པོ་རྒྱབ་མ་ཐུབ་ཨ་ནི། ཁོ་ཟས་བཅུད་དེ་འཇུ་ཐུབ་ཀྱི་མ་རེད་ས། འཇུ་མ་ཐུབ་ཙང་ཨ་ནི་ཆབ་གསང་མཉམ་དུ་ལ་མ་རྡོག་རྡོག་རང་འཇགས་སྡོད་དགོས་རེད་ས། ད་ཡིན་ནའི་ལ་ཤིང་ཏོག་ཡིན་ན་རེད་ག་རེ་ཡིན་ན་ཡག་པོ་བྱས་ནས་འཐག་ནས་སྤྲད་དགོས་རེད་ལབ། འོ་འདི་ལ་ད་ངས་འོ་ཁོ་ལ་དེ་འདྲ་བྱས་ཨ་ནི་མཚམས་མཚམས་ཤིང་ཏོག་དེ་ཚོ། འཐག་ར། ཨ་ནི་འདི་ཟེར་དུ་དུ་བཟོས་ཨ་ནི་སྤྲད་ཡོད། དགོང་དག་འདྲ་བོ་བྱས་ན་ཡང་མཚམས་མཚམས་གྲོ་ཐུག་སྤྲད་ཡོད། ཨ་ནི་གང་ལྟར་ད་འདྲ་ཟེར་བང་རིམ་བྱས་ནས་སྤྲད་ཡོད་ངས། ང་ཚོས་ཀྱི་ད་ལྟ་བྱིས་པའི་སྒམ་ཆུང་ཅིག་བཀྲམ་གྱི་ཡོད་རེད་བ། ལོ་རྟག་པར་འདིའི་ནང་ལོགས་ལ་ནི་སྒྲུང་དེབ་དང་རྩེད་ཆས་དེ་འདྲ་བླུག་གི་ཡོད་རེད། ཕ་མ་ཁ་ཤས་མགོ་མ་ཚོས་ནས་བེད་སྤྱོད་མ་བྱེད་མཁན་དེ་འདྲ་ཡོད་ས་རེད། ད་ང་ཚོས་ཁ་སང་ཕིཌ་བེག་དེ་འདྲའི་སྒང་ལ་དེ་འདྲ་ཐོན་གྱི་འདུག་ར། ཨ་ནི་འདི་ད། དཀའ་ངལ་གཅིག་རེད། གང་ཡིན་ཟེར་ན་སྤུ་གུ་ལབ་ཡ་དེ་ད་སྐད་ཆ་བཤད་ཐུབ་ཀྱི་མ་རེད་དེ། སྤུ་གུ་ཁོག་པ་ལ་ཆགས་པ་ནས་བྱས་ནས་སྤུ་གུ་ལ་གཞས་བཏང་ཡ་སྐད་ཆ་བཤད་ཡ་དམིགས་བསལ་སྐྱེས་ཚར་ནས་ཁོ་རང་ཚོ་ལ་ཅིག་པང་ཁ་སྒང་ལ་ཉར་དུས་དེ་འདྲའི་སྒང་ལ་གཞས་བཏང་ཡ་ཡིན་ནའི་རེད། སྒྲུང་བཤད་ཡ་ཡིན་ནའི་རེད། དེ་གོམས་གཤིས་བཟོས་པ་ཡིན་ན་སྐད་ཡིག་གི་ཐོག་ནས་ཡིན་ནའི་རེད། སྤུ་གུ་གི་བསམ་བློ་བཏང་སྟངས་ཡིན་ནའི་རེད། མང་པོ་ཅིག་ལ་ད་ཕན་གྱི་ཡོད་རེད་བ། འདི་གི་ཚབ་ལ་ཕ་མ་མང་པོ་ཅིག་ག་ཅིག་འདུག་ལབ་ན་ད་ལོ་གཅིག་མ་ཟིན་སྔོན་ནས་སྤུ་གུ་ལ་ཁ་པར་སྤྲད་ཡ་ཡོད་ར། ལྟད་མོ་ཊི་ཝི་སྟོན་ཡ། ཨ་ནི་ང་ཚོ་གི་ཚན་རིག་ཉམས་ཞིབ་དང་ལོ་2་སྔོན་ལ་ད་དེ་འདྲ་སྟོན་ཡ་ཁོ་ར་ཡོད་མ་རེད། ལོ་2་རྗེས་ལ་དུས་ཚོད་ཡོད་ར། ཆུ་ཚོད་ཕྱེད་ཀ་འདྲ་བོ་དང་དེ་འདྲ་ལོ་ལ་དཔག་པའི་ཡོད་རེད། ཡིན་ནའི་ཉི་མ་ཉིན་གང་སྟོན་བཞག་ཨ་ནི་དེ་འདྲ་བྱེད་དུས་དེ་འདྲའི་གི་རྐྱེན་པས་ཡང་སྤུ་གུ་གི་འཚར་ལོངས་དང་ཀླད་པའི་གི་དེ་ལ་འཕྲོད་བསྟེན་ལ་དཔེ་མང་པོ་གི་གནོད་ཀྱི་ཡོད་རེད། སྤྱིར་བཏང་ནས་ངའི་སྤུ་གུ་དེ་ཚོ་ཚང་མ་ཁ་ལག་ཟ་ཡ་དང་ཨེ་འདྲ་ལ་དཀའ་ངལ་ཅང་མེད། གང་ཞིག་སོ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 ་རྒྱུས་འགྲོ་བྱེད་ཅིག་ཡིན་ས་རེད། དཔེ་དེ་ཨེག་ཊིབ་ཞེ་པོ་ཡོད་ད་ངའི་སྤུ་གུ་དེ་ཚོ། མཚམས་མཚམས་ང་དཀའ་ལས་ཁག་ར། ཨ་ཙི་དེ་ཅེམ་དུ་ཏི་སི་ད་མ་ཙི་དེ་ཡོད་ཆོག་སོང་ད་མི་སྤུ་གུ་དེ་ཚོ་དཔེ་ཅིག་བཞག་ན་ལས་བསྡད་ཉན་རེད་ད། ཅི་ཡ་ཡོད་མ་རེད། ངའི་སྤུ་གུ་གསུམ་ཆ་ལོ་རེད་ད། སྤུ་གུ་གསུམ་ཆ་བུ་ར་ཡ། ད་ཆུང་ཤོས་དེ་ད་བུ་མོ་ཅིག་སྐྱེས་ཆོག་བསམ་སོང་ད། བུ་མོ་ལ་དཔེ་དགའ་བོ་ཡོད། ཅི་ད་ང་རང་བུ་མོ་འདྲ་བྱུང་ན་བསམ་གི་འདུག་ར། སོ་སོ་དེ་བ་ཁྲིད་ལ། སོ་སོ་སྤུན་ཀྱག་ཡིན་ན་རེད་ག་རེ་ཡིན་ན་ད་འདི་བུ་མོ་འདྲ་ཡོད་མ་ར། བུ་མོ་སྐྱེས་མ་སོང་གསུམ་ཆ་ལ་བུ་སྐྱེས་སོང་ར། ད་ང་རང་ཚོ་སྤྱི་ཚོགས་ལྟ་དུས་མང་པོ་ཅིག་ད་དམིགས་བསལ་གྱི་དེང་སང་གཞོན་སྐྱེས་ཡོད་ར། པཱ་ལགས་དེ་ཚོ་དཔེ་སྔོན་མ་དང་མ་འདྲ་བའི་རྒྱབ་སྐྱོར་ཤུགས་ཆེན་པོ་བྱེད་ཀྱི་འདུག་ཨ། མང་པོ་ཅིག་ལྟ་བསྡད་དུས་ཁ་ལག་བཟོ་ཡས་དང་སྤུ་གུ་ལྟ་རོགས་བྱས་དང་ཚང་མ་ཁྱོ་ག་གིས་ཧ་རུ་བ་རུ་མཉམ་དུ་བྱེད་ཀྱི་འདུག་ཡིན་ནའི་མུ་མཐུད་ནས་འདི་ག་ལ་ད་དུང་ཤུགས་རྒྱག་དགོས་ཡ་ར། འདི་ག་ལ་ད་འདི་ངོ་ཚ་མ་བྱེད་ཅེས། ཁ་ཤས་ཡང་པ་ཕ་གི་ལས་འགན་མ་རེད་བསམ་ཡས་བྱོས་ར། དེ་འདྲས་མ་རེད། གང་ཡིན་ཟེར་ན་སྤུ་གུ་གི་ཉམས་ཞིབ་ཁོ་རང་ནང་ལ་སྤུ་གུ་གི་གསོ་སྐྱོང་ནང་ལོགས་ལ་པ་ཕ་འདི་ག་ཚོད་མང་ང་མཉམ་དུ་ཡོད་ནའི་ར། འདི་གི་རང་བཞིན་གྱི་སྤུ་གུ་གི་འཕྲོད་བསྟེན་དང་འཚར་ལོངས་ལ་ཕན་ཐོགས་ཀྱི་ཡོད་ཅིག་ཨ་ནི་གལ་སྲིད་འདི་གི་སོ་སོ་གི་བཟའ་ཟླ་གི་རྒྱབ་སྐྱོར་འདི་མེད་པ་ཡིན་ན་སྤུ་གུ་སྐྱེས་ཚར་ནས་ཨ་མ་གི་ད་ལྟ་སེམས་ཁམས་ལ་ར། Postpartum depression གི་མང་རུ་ཡོང་ཡས། ད་ག་ནང་བཞིན་གྱི་ད་འདི་སྐབས་སུ་ཨ་མ་གཅིག་སྤུ་གུ་སྐྱེས་པའི་རྗེས་ལ་ཨ་ནི་གཟུགས་པོ་གི་ཧོར་མོན་དེ་ཚོའི་རྐྱེན་པས་ད་འགྱུར་བ་གི་རྐྱེན་པས་རླུང་ཚ་བོ་ཆགས་ཡས་དང་འདི་ཡོང་དུས་ཨ་ནི་རྒྱབ་སྐྱོར་མ་རག་སྐད་ཆ་ཏག་ཏག་བཤད་མ་ཐུབ་བྱས་ནས་ཁྱོ་ག་སྐྱེ་དམན་སྐྱེས་མ་ལ་འབྲེལ་བ་ལས་དཀའ་ངལ་འཕྲད་ཡ་ར། དེ་འདྲས་ཀྱི་མང་པོ་ཅིག་གི་ད་འོན་ཏེ་ནི་འོན་བྱས་ནས། ཁྱོ་ག་གི་ད་འགན་འདི་ང་དཔེ་ཆེན་པོ་མཐོང་གི་འདུག་འདི་སྐྱེས་མ་ལ་ད་གལ་སྲིད་སོ་སོ་དམག་མི་ཡིན་ནའི་གུང་སེང་འདི་འདི་སྐབས་སུ་བཟོ་ཡས་འདྲ་བོ་ཡོད་ར་ཡ། ཕྱི་རྒྱལ་ཡོད་ནའི་འདི་སྐབས་སུ་ཡིན་གཅིག་མིན་གཅིག་སླེབས་ཐུབ་ཡས་འདྲ་བོ་ཡོད་ར། ཨ་ནི་ནམ་རྒྱུན་དུ་ད་འགྲམ་ལ་ཡོད་ན་ད་ཨ་མ་ཐང་ཆད་བསྡད་ཡོད་རེད། འདི་སྐབས་སུ་ཨ་ནི་ཁོ་རང་གི་ད་ཆུ་ཚོད་12་བར་དུ་ཁྱེད་རང་ཉར་སྤུ་གུ་དེ་ངས་ལྟ་དགོས་ལབ་ཡ་ཅིག་ཡོད་ར། དེ་འདྲས་ཀྱི་ཡང་སྤུ་གུ་སྐབས་རེ་ཨེ་འདྲས་ཡོད་རེད། འོ་མ་མར་བཞོས་བྱས་ཨ་ནི་ཚ་བོ་ཉར་དེ་དྲོད་འཇམ་བཟོས་ནས་སྤྲད་དེ་འདྲས་ཡོད་རེད། དེ་འདྲས་ཐབས་ལམ་འཚོལ་ཡ། གང་ཡིན་ཟེར་ན་གཉིད་ག་ཚོད་སྐྱོ་བ་ཡིན་ནའི་ཨ་མ་དེ་འོ་མ་བབས་པའི་ལས་དཀའ་ངལ་འགྲོ་གི་རེད། ད་ལྟ་སེམས་ཁམས་ཀྱི་དཀའ་ངལ་དེ་ཚོ་གི་གཉིད་མ་འདང་མ་འདང་བྱས་ན་མང་རུ་འགྲོ་གི་རེད། དེ་འདྲས་ཀྱི་རོགས་པ་ག་རེ་བྱས་འདུག་ཨ་ནི་གཅིག་ཉིན་གུང་ལ་ཡིན་ནའི་རེད། སོ་སོ་ལས་ཀ་ནས་དགོངས་པ་ཞུ་ཡས་ར། དེ་འདྲས་ལ་ངོ་མ་ཚ་བ་བྱས་ནས་རྒྱབ་སྐྱོར་བྱས། ད་ཡག་པོ་སྔོན་མ་བརྩིས་ན་དཔེ་ཡག་པོ་ད་ཡོད་པ་འདྲ་བོ་ཅིག་འདུག་ཡིན་ནའི་མུ་མཐུད་ནས་དེ་ཚོ་དཔེ་གལ་ཆེན་པོ་རེད་ཤག་བསམ་གྱི་འདུག Every woman is important. We should not just be focusing on antenatal women. A women need care right from the adolescence phase till the time she's menopausal. So every phase of women should be celebrated and every women phase should be covered medically as well as emotionally. I personally feel female mother, that's why we call earth is our mother, because that's the beginning of world and I would say the end of the world. So she should be cared in every phase of her life.